ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ལ་གནམ་གཤིས་གྲང་མོ་ཞིག་ཆར་པ་འདྲ་ཞིག་བརྒྱབ་བསྡད་ཤག་ཨ་ནི་ད་ང་ནི་དུས་ཚོད་སྟོང་པ་འདྲ་རེད་ཤག་ཨ་ནི་གཞས་ཤིག་བཏང་དགོས་ར། དང་པོ་བོད་གཞས་གཅིག་དེ་ནས་རྒྱ་གར་གཞས་གཅིག་ཨ་ནི་དེ་ནས་རྒྱ་མིའི་གཞས་གཅིག་བཏང་ཐབས་ཤེས་བྱེད་དགོས་ར། ཨ་ནི་ཚང་མ་ལ་སྙན་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་གཞས་དང་པོ་དེ་ནི་ཁ་བ་ལབ་ཡ་དེ་ཀུན་དགའ་གི་གཞས་ཁ་བ་ལབ་ཡ་བཏང་ཡིན། ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། ཁ་བ་མ་མ་བབས་དུས་ང་ཡི་རོགས་ལ་དགའ་བསུ་ཡོད། དྲིན་ཅན་ཕ་མ་གཉིས་ལ་དྲན་པའི་ཚིག་གསུམ་བསྐུར། དྲིན་ཅན་ཕ་མ་གཉིས་ལ་དྲན་པའི་ཚིག་གསུམ་བསྐུར། ཁ་བ་མ་མ་བབས་དུས་ང་ཡི་རོགས་ལ་དགའ་བསུ་ཡོད། བརྩེ་ལྡན་གྲོགས་པོ་སྐྱིད་ལ་སྙན་པའི་གླུ་ཞིག་བཏང་། བརྩེ་ལྡན་གྲོགས་པོ་སྐྱིད་ལ་སྙན་པའི་གླུ་ཞིག་བཏང་། ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། གཞན་པ་གཞས་གཉིས་དེ་ནི་ཚང་མ་ལ་དགའ་བོ་བྱུང་ན་ནི་ང་ལ་ཀོ་མེན་ཊི་དང་དེ་ཚོ་བྲིས་རོགས་བྱེད། གཞས་གཞན་པ་གཉིས་དེ་མུ་མཐུད་ནས་བཏང་ཡིན། ཨ་ནི་དགའ་བོ་མ་བྱུང་ན་གཞས་གཞན་པ་དེ་ཨ་ནི་བཅུ་ནས་མུ་མཐུད་ནས་བཏང་དགོས། དེ་རིང་ད་ག་རང་ཡིན། དང་པོ་གཞས་མང་པོ་ཞིག་བཏང་དགོས་བསམ་སོང་ད། གཞས་བཏང་གི་བཏང་གི་ཡ། གཞས་དེ་ཚིག་དྲན་པ་མ་སོང་ཚིག་དེ་བཀོད་ནས་བཏང་གི་བཏང་གི་དེ་བྱས་ར། ཨ་ནི་ཚིག་འདི་བྱས་དེ་མ་གཏོགས་ཅུ་ལ་ད་མིད་པ་ཡི་ག་ཞིག་ད་ད་ག་རང་རེད་ཤག་ཨ་ནི་ཚང་མ་རོགས་སྙན་པོ་ཡོང་བའི་རེ་བ་ཞུ། ཨ་ནི་གཞས་རྒྱུན་རིང་པོ་བཏང་མེད་ར། ཨ་ནི་ད་སྐད་ཡག་པོ་མི་འདུག་ཨ་ནི་གོང་གི་ཐང་བ་གཞས་སྐད་ནི་ནམ་རྒྱུན་ནས་ཡག་པོ་འདུག་མེད་ཡ་ཡིན་ནི། ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། Bye bye.